འོ་ལགས་སོ། ད་དེ་རིང་ང་ཚོའི་བརྙན་འདིའི་ནང་ལ་འདི་མེ་སེན་ཇར་དང་ཝ་ཊི་སི་ཨེབ་དང་སྐད་འཕྲིན་དང་ཊེ་ལི་གྷི་རམ་དེ་ཚོའི་ནང་ལ་ཡོད་པའི་སྒྲ་དེ་ཚོ་MP3་ལ་བཟོ་སྟངས་དེ་ག་འདྲ་རེད་ཟེར་ནས་གྲོགས་པོ་ཅིག་སྐད་ཆ་དྲིས་རེད། འོ་དེ་སྐོར་དེ་ཅིག་བཤད་གི་ཡིན། དེ་ནས་ཉེ་ཆར་འདི་སྐུ་ཞབས་ཚེ་རིང་ཆོས་རྒྱལ་ལགས་ཡིན་པ། ཡུ་ཊུབ་ནང་ལ་ཁ་པར་ཤེས་བྱ་སློབ་ཁྲིད་གནང་མཁན་ཁོང་གིས་བཟོས་བཞག་འདུག་ལབ་སོང་། ཨ་ནི་ཁོང་གིས་བཟོས་ཡོད་ན་ད་ངས་དཀའ་ལས་རྒྱག་མ་དགོས་པ་ཡག་པོ་ཅིག་བྱུང་བསམ་ནས་འཚོལ་བ་ཡིན། དེ་ལས་ཁྱོན་ནས་རྙེད་མ་སོང་། དེ་ནས་ངས་དེ་བཟོ་གི་ཡོད། དེ་ནས་དེ་རིང་ལག་བསྟར་བྱེད་ཡ་དེ་ཝ་ཊི་སི་ཨེབ་གཅིག་པོ་ཡིན། གཞན་པ་ཚང་མ་ཚོད་ལྟ་བྱས་ཡིན། དེ་ལས་ཏག་ཏག་འགྲོ་གི་འདུག་ཡིན་ན་ཡང་ད་དེ་རིང་ཚོད་ལྟ་ལག་བསྟར་བྱས་པ་དེ་ཝ་ཊི་སི་ཨེབ་གཅིག་པོ་ཡིན། དེ་ནས་ཀུ་ཤུ་དང་ཨན་ཌྲོ་ཡིཌ་གཉིས་ཆ་ནང་ལ་འགྲོ་གི་འདུག་ཚོད་ལྟ་བྱས་ཡིན། ད་དང་པོ་ང་ཚོ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། ད་འདི་ཨེབ་འདི་དགོས་ཀྱི་ཡོད་རེད། ད་འདི་བཀོལ་ཆས་ལབ་དགོས་རེད་བ། བཀོལ་ཆས་འདི་དགོས་ཀྱི་ཡོད་རེད། བཀོལ་ཆས་འདི་མིང་ལ་Voice Recorder ཟེར་གྱི་ཡོད་རེད། ད་འདི་རེད། འདི་App Store ནང་ནས་མར་ཕབ་ལེན་བྱེད་དགོས་ཡ་དེ་ད་མི་ཚང་མས་ཤེས་ཀྱི་རེད་བ། སྤྱིར་བཏང་བ་སོང་ཙང་ངས་དེ་རིང་དེ་འགྲེལ་བཤད་རྒྱག་གི་མིན། བརྙན་རིང་པོ་ཆགས་འགྲོ་གི་འདུག་ད་དང་པོ་འདི་ཁ་ཕྱེ། དེ་ནས་འདི་ཁ་ཕྱེ་སོང་ན་འདིའི་སྒང་ན་སྐོར་སྐོར་ཅིག་འདུག་བ། འདི་ནི། འདིའི་ནང་ནས་Setting ཟེར་རྒྱུ་འདི་ནི། དེ་ནས་Advanced Recording ཟེར་རྒྱུ་འདི་ནི། དེའི་འོག་ན་དེ་ནས་Mix with the Background ཟེར་རྒྱུ་འདི་གཅིག་དང་། དེ་ནས་Force to Speak ཟེར་རྒྱུ་འདི་གཉིས་ཡིན་གཅིག་མིན་གཅིག་ཁ་ཕྱེ་རོགས་བྱེད། དེ་ནས་Done བྱེད། དེ་ནས་ད་སྒྲིག་སྟངས་དེ་ཚར་རེད། ད་ཐེངས་རྗེས་མ་ནས་བཟུང་ཁྱོན་ནས་སྒྲིག་དགོས་ཀྱི་མ་རེད། འོ་དེ་རེད། འོ་ད་འདི་ཨེབ་འདི་ཁ་ཕྱེ་ནས་ང་ཚོ་ཚོད་ལྟ་བྱེད་དགོས། ད་འདི་ཁ་ཕྱེ། དེ་ནས་Record ཟེར་རྒྱུ་དམར་པོ་འདི་གནོན་དགོས་རེད། ཡང་བསྐྱར་དམར་པོ་དེ་མནན་ན་དེ་ནས་སྒྲ་ལེན་གི་རེད། ད་འདི་སྐབས་འདི་ལ་ད་སོ་སོའི་སྐད་ཆ་བཤད་པ་དང་ཨ་ནི་འཕྲིན་ལས་འདྲ་མི་འདྲ་ཅིག་སྒྲ་འདྲ་བོ་དེ་འདྲའི་བསྒྲགས་པ་ཡིན་ན། དེ་དང་དེ་ནས་སོ་སོ་གི་སྒྲ་ཝ་ཊི་སི་ཨེབ་ནང་ལ་ཡོད་པའི་སྒྲ་དེ་ཚོ་ཚང་མ་མཉམ་དུ་རྦད་དེ་སྒྲ་ཚང་མ་བླངས་འཇོག་གི་རེད། བྱས་ཙང་དེ་འཕྲིན་འདི་དམར་པོ་འདི་མནན་ཚར་བའི་རྗེས་ལ་སྐད་ཆ་ཅི་ཡང་བཤད་རྒྱུ་མི་འདུག་བཤད་ན་དེ་ཚང་མ་སྒྲ་གི་ནང་ལ་འགྲོ་བཞག་གི་འདུག་འོ་དེ་གཟབ་གཟབ་ཅིག་བྱེད་དགོས་འདུག་དེ་ཡིན། ད་ང་ཚོ་ཚོད་ལྟ་བྱེད་དགོས། དེ་ནས་ངས་དམར་པོ་འདི་མནན་ཚར་བའི་རྗེས་ལ་ངས་སྐད་ཆ་ཅི་ཡང་བཤད་གི་མེད། ངས་ཐད་ཀར་ཝ་ཊི་སི་ཨེབ་ཁ་ཕྱེ་ནས་དེ་ནས་དེའི་ནང་ནས་སྒྲ་དེ་མར་བཏང་། དེ་ནས་སྒྲ་དེ་ག་རེ་ཟེར་དགོས་རེད། ད་འདི་Voice Recording ལ་Recording བྱེད་ག་བཅུག་གི་ཡིན། སྒྲ་དེ་སྒྲ་ལེན་ག་བཅུག་གི་ཡིན། འོ་དེ་ཡིན། ཨོ། རྣམ་པ་ཚོ་གསན་གི་ཡོད་རྒྱུ་རེད། དེ་ནས་ངས་དེ་རིང་འདི་ཁ་པར་གི་སྟེང་ནས་སྒྲ་འདི་ཅིག་ཕབ་ལེན་ནས་རྒྱུ་དེ་མོ་ཟིག་ཚོད་ལྟ་ཡེད་གི་ཡོད། འགྲོ་གི་ཡོད་ནི་ན་མིན་ན་མི་ཤེས་གི། དེ་ནས་ངས་འདིའི་ནང་ཐར་སྐད་ཆ་ཁ་ཤས་ཅིག་བཤད་ནས་ཚོད་ལྟ་ཟིག་ཡེད་གི་ཡོད། ད་ཁྱེད་ཚོས་འདི་དོ་སྣང་མ་ཡེད་ན་ཆོག་ལགས་སོ། ཨོ། ད་ཝ་ཊི་སི་ཨེབ་གི་ནང་ནས་སྒྲ་དེ་བླངས་ཚར་ཡོད་རེད། ད་ངས་ཝ་ཊི་སི་ཨེབ་དེ་ཁ་བརྒྱབ། དེ་ནས་Voice Recorder ཁ་ཕྱེ། དེ་ནས་ཕབ་ལེན་བྱེད་ཀྱི་ཡོད་པ་དེ་མཚམས་བཞག་མཚམས་བཞག་ན་འདི་སྔོན་པོ་འདི་གནོན་དགོས་ཀྱི་ཡོད་རེད། ཨོ་དེ་རེད། ད་ང་ཚོས་Voice Recorder ནང་ནས་ཕབ་ལེན་བྱས་པའི་སྒྲ་དེ་ག་འདྲ་ཡོད་མེད་ཅིག་ཉན་དགོས་ཨ། ཨོ། རྣམ་པ་ཚོ་གསན་གི་ཡོད་རྒྱུ་རེད། དེ་ནས་ངས་དེ་རིང་འདི་ཁ་པར་གི་སྟེང་ནས་སྒྲ་འདི་ཅིག་ཕབ་ལེན་ནས་རྒྱུ་དེ་མོ་ཟིག་ཚོད་ལྟ་ཡེད་གི་ཡོད། འགྲོ་གི་ཡོད་ནི་ན་མིན་ན་མི་ཤེས་གི། དེ་ནས་ངས་འདིའི་ནང་ཐར་སྐད་ཆ་ཁ་ཤས་ཅིག་བཤད་ནས་ཚོད་ལྟ་ཟིག་ཡེད་གི་ཡོད། ད་ཁྱེད་ཚོས་འདི་དོ་སྣང་མ་ཡེད་ན་ཆོག་ལགས་སོ། ཨོ་ད་MP3་བཟོ་ཚར་རེད། ཨོ་དེ་རེད། ད་འདི་ལ་བལྟས་པ་ཡིན་ན་འདི་ན་MP3་ལབ་འདུག་བ། MP3་བཟོ་ཚར་བའི་རྟགས་དེ་འདི་རེད། དེ་ནས་འདི་ན་Google Drive་དང་Dropbox་དང་འདི་འདྲའི་ནང་ལ་སོ་སོའི་ཐོ་འགོད་བྱས་ཡོད་ན། ད་འདིའི་ནང་ལ་MP3་འདི་བསྐུར་ཆོག་ཆོག་ཡོད་རེད། ཨོ་དེ་འདྲའི་ཅིག་རེད། དེ་ནས་འདི་མ་བསྐུར་སྔོན་ལ་ད་མིང་བཏགས་སྟངས་དེ་མིང་ཅིག་བཏགས་བཞག་ན་མགོ་མ་ཐོན་པ་ཅིག་སྟབས་བདེ་བོ་ར་ཅིག་འདུག་ཡག་པོ་ར་ཅིག་འདུག་བྱས་ཙང་ངས་དེ་ཅིག་བཤད་གི་ཡིན། དེ་མིང་བརྗེ་བོ་རྒྱབ་དགོས་ན་འདི་ནས་མར་འོག་ལ་མར་འགྲོ་བ་ཡིན་ན། འདི་ལ་Rename File ཟེར་རྒྱུ་ཅིག་འདུག་ཨ། འོ་འདི་མནན། དེ་ནས་འདི་ཚང་མ་བསུབ། དེ་ནས་འདི་ལ་མིང་ཅིག་བཏགས། ཚུལ་ཁྲིམས། 2022 ཟླ་བ་2་པའི་ཚེས་པ་5། འོ་དེ་རེད། དེ་ནས་Go ཟེར་རྒྱུ་འདི་མནན། ཨོ་དེ་ནས་ད་འདི་ལ་བལྟས་ན་འདི་འདུག་ཨ། ཚུལ་ཁྲིམས་2022 ཟླ་བ་2་པའི་ཚེས་པ་5། ཨོ་འདི་རེད། ད་ཨི་མེལ་ནང་ལ་བསྐུར་ན་འགྲིག་གི་ཡོད་རེད། དེ་ནས་ང་ཚོ་ཊེག་སི་མེ་སེ་ཇི། ཡིག་ཆུང་དེ་འདྲའི་བསྐུར་ན་བྱས་ན་འགྲིག་གི་ཡོད་རེད། སྤྱིར་བཏང་བྱས་ན་ད་རེས་འདི་འགྲེལ་བཤད་འདི་ཚོའི་རིགས་འདི་སྐར་མ་5་ལས་བརྒལ་མ་དགོས་པ་ཅིག་བྱུང་ན་བསམ་སོང་། དེ་འདྲ་ད་རེས་སྐར་མ་5་ལས་བརྒལ་སོང་། དགོངས་འགལ་མེད་པ་བྱས། འདི་ད་ང་ཚོས་ད་ལྟ་བཟོས་པའི་MP3་གི་སྒྲ་དེ་ད་ཁ་པར་བརྒྱུད་ནས་མི་གཞན་ལ་བཏང་། དེ་མ་ཟད་སོ་སོ་རང་གི་ཁ་པར་གྱི་ཡིག་སྣོད་ནང་ལ་གསོག་ན་ག་འདྲ་གསོག་དགོས་རེད། འོ་དེ་ཅིག་ལབ་ན་མ་གཏོགས་ཅིག་ཆ་ཚང་པོ་འདྲ་ཅིག་བྱུང་གི་མི་འདུག་འོ་དེ་ཅིག་བཤད་གི་ཡིན། དེ་ནས་ད་དང་པོ་འདི་རེད། ཨོ་ཌི་ཡོ་འདི་ལ་མནན། དེ་ནས་Attach to iMessage མནན། ཨོ་དེ་ནས་ད་སུ་ལ་བསྐུར་ཡ་ཡིན་ན་དེའི་ཁ་པར་ཨང་གྲངས་དང་ཨི་མེལ་ག་རེ་བྲིས་ན་འགྲིག་གི་རེད། ད་འདི་ནས་ངས་སོ་སོ་རང་གི་ཁ་པར་ཨང་གྲངས་བྲིས་ནས་ཚོད་ལྟ་བྱེད་ཀྱི་ཡིན། ཨོ་འདི་མནན། ཨོ་ད་བསྐུར་ཚར་རེད། ཨོ་ཁེ་མནན་ཤོག་ཨོ་དེ་ནས་ད་ཨོ་འདི་སླེབས་སོང་ཨ། ཨོ་ད་ཁ་འདི་རྒྱབ། འདི་ཁ་རྒྱབ་ཤོག་ཨོ་ཡ། དེ་ནས་ད་ཡིག་ཆུང་བསྐུར་ས་གི་ཊེག་སི་མེ་སེ་ཇི་དེ་ཁ་ཕྱེ། ཨོ་ད་དེ་ཁ་ཕྱེ་ན་འདི་ལ་འདུག་ཨ། ཚུལ་ཁྲིམས་2022ཟླ་བ་2་པའི་ཚེས་པ་5། ཨོ་འདི་རེད། ད་འདི་གཞན་ལ་བསྐུར་བ་དང་དེ་འདྲ་བྱས་ན་འདི་གནོན་དགོས་རེད། ད་འདི་ལ་བསྐུར་ཡག་གི་འདེམས་ཁ་དེ་འདུག་ཨ། དེ་ནས་སོ་སོའི་ཁ་པར་གི་ནང་ལ་གསོག་རྒྱུ་ཡིན་ན་Save to File ཟེར་རྒྱུ་འདི་མནན། འདི་མནན་ན་ཌའུན་ལོ་ཌི་ནང་ལ་སེབ་བྱེད་གི་འདུག་ཨ། ཨོ་དེ་རེད། དེ་ནས་Save ནས་མནན། ཨོ་དེ་ནས་འདི་སྒོ་རྒྱབ་ཤོག་ད་ག་བ་ཡོད་རེད་ཟེར་ན་File ཟེར་རྒྱུ་འདི་སྒང་ལ་མནན། དེ་ནས་འདིའི་འོག་ལ་མར་བལྟས་ན་ཕལ་ཆེར་འདི་ལ་ཡོད་རེད། འོ་འདི་རེད། ཚུལ་ཁྲིམས་2022ཟླ་བ་2་པའི་ཚེས་པ་5། འོ་དེ་རེད། འོ་དེ་ནས་འདི་ཁ་རྒྱབ་ཤོག་འོ་དེ་ནས་ད་ལྟ་གི་སྒོ་ཕྱེ་དེ་ཁ་ཕྱེ། དེ་ནས་འདི་ལ་ཅིག་གནོན་ཤོག་འོ་ད་འདི་ལ་མནན་པ་ཡིན་ན་དེ་ནས་འདིའི་ནང་ལ་ཅིག་ཤར་འདུག་བ། MP3། ད་ད་ག་ནང་བཞིན་ཁྱེད་རང་གི་ག་རེ་སྒྲ་དེ་བླངས་པ་ཡིན་ན་དེ་ཚང་མ་འདིའི་ནང་ལ་བང་རིམ་བྱས་ནས་ཡོང་གི་རེད། འོ་དེ་རེད། ཡ་ཡ་ལགས་སོ། བཀའ་དྲིན་ཆེ། དེ་ནས་ད་རེས་རིང་པོ་ར་ཆགས་སོང་། ཨ་ནི་ཕན་ཐོགས་པའི་རེ་བ་ཡོད། ལགས་སོ།